ཏཱ་ལི་དེ་འགྲོ་གི་འདུག་ད་ཁ་ཡེ་ཤུ་གི་ཞྭ་མོ་ཞུ་གྱོན། དངོས་གནས་དྲང་གནས་ཁོ་ལ་རྒྱལ་རྒྱུ་ཡོད་རོགས་ནས་ད། ད་ཨི་ཟི་རལ་ལ་དེ་ཡུ་སི་ལེན་ལ་དེ་དེར་ཁ་ཡེ་ཤུ་གི་ཞྭ་མོ་ཞུ་གྱོན་འགྲོ་བསྡད་གི་འདུག་ཏཱ་ལི་དངོས་གནས་བྱེད་རྒྱུ་ཡོད་རེད། དཔེ་ཆ་རག་ན་རྒྱུག་བཞག་གི་རེད། ག་ས་ག་ནས་ཁ་དངོས་གནས་དྲང་གནས་ད། བོད་རིགས་ཀྱི་སྤུན་ཟླ་གི་ནང་ལོགས་ལ་ཁྲག་དཀྲུགས་པ་ནང་བཞིན་ཡར་དཀྲུགས། ཨ་ནི་མི་གཞན་མ་གི་ལུང་པ་མི་རིགས་གཞན་མ་དེ་ཚོ་ལ་ཁོ་དཔེ་ལས་ཞེ་པོ་ཅིག་འཁྲབ། དངོས་གནས་མགོ་དེ་ཞྭ་མོ་གོན། དངོས་གནས་དྲང་གནས་ཚང་མ་རྒྱུག་བསྡད་ཀྱི་ཡོད་རེད། དེ་ཧང་ཞེ་པོ་ཅིག་བཤད་ཡ་དེ་ལྟ་ཁ་ངོ་ཚ་གི་མེད་རྒྱུ་གི་དཔེ་ཆ་གི་རག་ཡ་དོན་དག་ལ་འདི་བཤད་ཀྱི་ཡོད། ད་དོན་དག་གཙོ་བོ་དེ་དེ་རེད། ད་མ་གཏོགས་ཁོ་ལ་དེ་བྱམས་སྙིང་རྗེ་ཡོད་ན་བོད་རིགས་ཀྱི་སྤུན་ཟླ་གི་ནང་ལོགས་ལ་ལྟ་ད། ད་དངོས་གནས་དྲང་གནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་གནང་བྱེད་ཀྱི་དམ་བཅའ་བྱེད་བཅུག་མཁན་དེ་ཏཱ་ལི་ཁོ་རང་རང་རེད་ད། ཨ་ནི་ཀརྨ་པ་ཁག་གཉིས་དེ་ཚོ། བཀའ་བརྒྱུད་རེད། བཀའ་བརྒྱུད་ཁག་གཉིས་དང་འདྲ་བོ་ཆགས་དེ་རེད་བ། པཎ་ཆེན་ཁག་གཉིས་ཚོ་དགེ་ལུགས་ནང་ལོགས་ལ་རྙོག་དྲ་ཡ་ཐག་ཆོད་ཅིག་བཟོ་བསྡད་གི་དེ་ཁོ་རང་རང་རེད། ཆོས་ལུགས་གཞན་པ་དེ་ཚོ་ལ་དངོས་གནས་དཔེ་ལས་ཞེ་པོ་ཅིག་འཁྲབ་རྒྱུ་བསྡད་གི་དེ་ལྟ་ཁ་ངོ་ཚ་གི་མེད་རྒྱུ་གི་ལས་ཀ་བྱེད་སྟངས་དེ།